ཧེ་ལོ་ཧེ་ལོ། ཡ་ད་རྣམ་པ་ཚོ་ག་རེ་གནང་བསྡད་ཡོད། ཡ་ད་ལྷན་རྒྱས་ཚང་མ་ལོ། ཉིན་གུང་བདེ་ལེགས། ད་ཉིན་གུང་བདེ་ལེགས་ཟེར་ལབ་ར་ང་རང་བསྡད་ས་འདི་རུ་ད་ལྟ། ཆུ་ཚོད་2་དང་ཕྱེད་ཀ་རེད་ཤག་སོང་ཙང་ཉིན་གུང་བདེ་ལེགས་ཞུས་བཞག་པ་ཡིན། ད་འོས་བླུག་ཡག་གི་ཉི་མ་གཉིས་མ་ཤི་མི་འདུག་ཨ། དགོངས་དག་དེ་ལྟར་27་རེད་བ། ད་འོས་བསྡུ་དང་སྦྲགས་ཅིག་སྐད་ཆ་བཤད་ཡག་གི་དུས་ཚོད་ཉི་མ་གཉིས་མ་ཤི་མི་འདུག 2026་གི་སྲིད་སྤྱི་གཉིས་བདམས་ཡག་གི་འོས་བསྡུ་སྒང་ལོགས་ལ་ཆ་ཤས་ལེན་ཡག་དང་། དེའི་སྒང་ལོགས་ལ་དགོངས་པ་ག་འདྲ་ཞིག་བཞེས་ཀྱི་ཡོད་མེད། དེའི་སྒང་ལོགས་ལ་བཀའ་མོལ་དགོངས་ཚུལ་ག་རེ་སྤུངས་ཡག་ཡོད་ན། དེའི་གི་དུས་ཚོད་ཉི་མ་གཉིས་འདུག་སྤྱི་ཟླ་ཚེས་29་གི་དགོང་དག་ཆུ་ཚོད་5་པ་ནང་ནི་ཨ་ནི་འོས་བསྡུ་སྒྲིག་གཞི་དང་སྦྲགས་ནས་29་གི་ཆུ་ཚོད་5་པ་རྗེས་ལ། འོས་བསྡུ་དང་སྦྲགས་ཅིག་བཀའ་མོལ་གནང་ཆོག་གི་མེད། དྲིལ་བསྒྲགས་སྤེལ་ཆོག་གི་མེད་ཟེར་ཅིག་འོས་བསྡུ་ལས་ཁང་གིས་གསལ་བསྒྲགས་ཤིག་འདུག་རེད། ད་སྒྲིག་གཞི་འདི་ཚོ་སོ་སོ་གིས་འཁྱེར་དགོས་ཀྱི་ཡོད་རེད། ད་ཡིན་ན་ད་ལྟའི་སྐབས་ནང་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་དྲ་མིང་འདྲ་མ་འདྲ་ཡོད་རྗེས། ཨ་ནི་སྐད་འཕྲིན་མང་པོ་ཅིག་ཡོད་རེད། སྐད་འཕྲིན་འདི་ཚོ་སྒང་ལོགས་ལ། ཕལ་ཆེར་ད་ཕལ་ཆེར་ཟེར་ནས་ཧ་ལམ་ད་རྩ་བ་རང་ནས་མི་འདུག་བྱས་ནས་ཞུས་བཞག་པ་ཡིན་ན་མ་འགྲིག་པ་མི་འདུག་ང་ཚོ་2020་གི་འོས་བསྡུ་འདིའི་ནང་ལོགས་ལ། འདི་སྒང་ལོགས་ལ་ང་ཚོ་སྐད་ཆ་ཞེ་པོ་ཅིག་བྱུང་བ་རེད། སོང་ཙང་། རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་ད་ལྟའི་གི་གནས་སྟངས་འདིའི་སྒང་ལོགས་ལ་སྐད་ཆ་བཤད་དགོས་ཡ་གི་རྒྱུ་མཚན་ཞེ་པོ་ཞེ་པོ་ཅིག་སླེབས་ཀྱི་མི་འདུག་དགོངས་དག་ད་ཡིན་ན་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་མཁན་འདི་ཚོ། འདི་གནད་འགག་ཆེན་པོ་འདྲ་བོ་ཅིག་རེད་དྲན་གྱི་འདུག་ར། འདི་ཞུ་དགོས་ཡ་འདི་རང་ཉིད་སོ་སོ་འདྲ་བོ་ཅིག་ནས་ཡིད་ཆེས་རྩ་བ་རང་ནས་མེད། ང་ཚོ་འོས་བསྡུ་ཚར་བྱས། འོས་བསྡུ་ཚང་མ་འོས་བླུགས་ཚར་བྱས། འོས་སྒམ་འདི་ཆུ་ཚོད་24། ཆུ་ཚོད་12་བྱས། ཨ་ནི་ཁོ་ཡར་ཐེལ་ཙེ་རྒྱག་བྱས། ཨ་ནི་བཞག་གི་རེད་ཟེར་ཡོང་དུས། འདི་ལ་ང་ཡིད་ཆེས་ཞེ་པོ་ཞེ་པོ་ང་འདྲ་བོ་བྱས་ནས་ཡིད་ཆེས་ཁྱོན་ནས་མེད། ད་འདི་སྒང་ལོགས་ལ་འོས་བསྡུ་འགན་འཛིན་ཚོ་ས་གནས་ས་ཐོག་ནང་ལ་ཕེབས་ཡོང་དུས་དྲི་བ་དྲིས་ལན་མང་པོ་ཞིག་བྱུང་བ་རེད། ཨ་ནི་སྐབས་དེ་དུས་ཡིན་ན་འོས་བསྡུ་འགན་འཛིན་ཚོ་གིས་གསུང་སྟངས་བྱས་པ་ཡིན་ན། ཆོལ་ཁ་གསུམ་ཀ་གི་རྒྱུན་ལས་རྣམ་པ་ཚོ། ཆོལ་ཁ་གསུམ་ཀ་གི་ས་གནས་འོས་བསྡུ་ལྷན་ཁང་དང་ཨ་ནི་འདུག་ཡ་འབྲེལ་བ་ཡོད་རེད་བྱས་ཅིག་གསུངས་བསྡད་ཀྱི་ཡོད་རེད། ད་ག་རེ་ཡིན་མིན་ལ་མ་བལྟས་ནས། གང་ལྟར་འོས་སྒམ་འདི་ཨ་ནི་ཅིག་གི་ཆུ་ཚོད་24་བར་དུ་བཞག་བྱས། ཐེལ་ཙེ་རྒྱག་ཡིན། ཐེལ་ཙེ་འདི་ད་དེང་སང་གི་དུས་ཚོད་རེད། ཐེལ་ཙེ་དང་ཨ་ནི་ལྡེ་མིག་གཅིག་གིས་ཉར་ཡོད་རེད། གཉིས་ཀྱིས་ཉར་ཡོད་རེད། ད་འདི་ཚོ་ཕྲན་འདི་ཚོ་ལ་ཞེ་པོ་ཞེ་པོ་ཅིག་ཡིད་ཆེས་མེད། ད་ཡིན་ན་ཁོ་གནས་ཚུལ་ཁ་ཁ་ཞིག་རེད། འདི་དང་མཉམ་དུ་ལ་ད་ཕལ་ཆེར་ཕལ་ཆེར་རྣམ་པ་ཚོ་ཚང་མ་ལོག་གིས་སུ་ལ་འོས་བླུག་དགོས་ཀྱི་ཡོད་ད། སུ་ལ་འོས་བླུག་དགོས་མེད། དེ་འདྲའི་སྒང་ལོགས་ལ་ཧ་ལམ་ད་99.9་དང་ཚེག་དགུ་ཐག་ཆད་ཚར་རེད་དྲན་གྱི་ཡོད་རེད་བ། ད་ཡིན་ན་ད་རིང་ངེད་ཀྱིས་རྣམ་པ་ཚོ་ལ་ག་རེ་འདྲ་བོ་ཞུ་འདོད་བྱུང་ལབ་པ་ཡིན་ན། ང་ཚོ་སྤྱི་ཚོགས་ནང་ལོགས་ལ་ལྟ་བ་ལངས་ཕྱོགས་མ་མཐུན་པ། བསམ་བློ་བཏང་སྟངས་མ་མཐུན་པ། གང་ལྟར་ཆོལ་ཁ་གཉིས་བྱུང་བ་རེད། ཆོལ་ཁ་གཉིས་ཀ་གི་སྐད་ཆ་བཤད་སྟངས་ག་རེ་བཤད་དགོས་ལབ་ན། སྤྱི་ཚོགས་འདི་འཁྲུག་ཆ་དོད་པོ་ཆགས་སོང་། སྤྱི་ཚོགས་འདི་གཅིག་སྒྲིལ་ཆགས་ཀྱི་མི་འདུག་གཅིག་སྒྲིལ་གོང་འོག་སྒང་སླེབས་ཐུབ་ཀྱི་མི་འདུག་སྤྱི་ཚོགས་འདི་ཟླ་དྲུག་ཕ་དྲུག་ཆགས་སོང་། ད་གང་ལྟར་ལྟ་བ་ལངས་ཕྱོགས་མ་འདྲ་བ་འཁྱེར་མཁན་ཚོགས་པ་གཉིས་ཀ་གི་སྐད་ཆ་བཤད་སྟངས་གཅིག་རེད་འགྲོ། ཨ་ནི་སྐད་ཆ་འདིའི་སྒང་ལོགས་ལ་གལ་སྲིད་ང་ཚོ་གི་སེམས་པ་གཏིང་ནས། སྐད་ཆ་འདི་ང་ཚོས་ག་རེ་བཤད་ཀྱི་ཡོད་ན། སྐད་ཆ་འདི་གི་ཚོགས་པ་འདི་ང་ཚོ་སེམས་པ་གཏིང་ནས་སླེབས་ཀྱི་ཡོད་པ་ཡིན་ན། ང་ཚོ་སྤྱི་ཚོགས་འདི་འཁྲུག་ཆ་དོད་པོ་མ་ཆགས་པ། ང་ཚོ་སྤྱི་ཚོགས་འདི་ལབ་ལིང་ལིང་ལིང་མེད་པ། ཨ་ནི་ང་ཚོ་སྤྱི་ཚོགས་འདི་དངོས་གནས་དྲང་གནས་མདོ་དབུས་ཁམས་གསུམ། ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་བྱས་ཚེ་གཅིག་སྒྲིལ་ཞིག་གོང་གོང་ལ་སླེབས་ཡག་གི་ཚོར་བ་ཅིག་བསམ་བློ་ནང་ལ་སླེབས་ཀྱི་འདུག་ན། ཨ་ནི་ཆོལ་ཁའི་ཞེན་ཁོག་བྱས་ནས་བྱེད་ར། ཆོལ་ཁའི་ཞེན་ཁོག་དེ་ཆོས་གཉིས་ཀ་ངོས་ནས་ནི་སྤང་དགོས་དགོས་རེད། འདི་ཆོལ་ཁའི་ཞེན་ཁོག་འདི་སྤང་དགོས་དགོས་རེད། དམིགས་བསལ་གྱི་འོས་བསྡུ་སྐབས་ནང་ལོགས་ལ། ག་ཟེར་ན་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཟེར་མཁན་འདི། ཨ་ནི་གནད་འགག་ཆེན་པོ་གཅིག་གི་འོས་བསྡུ་འདི་ཆགས་ཡོང་དུས་འདི་འདྲའི་སྐབས་ནང་ལོགས་ལ། ད་ང་ཚོ་ཕྱོགས་གཉིས་ཀ་ལོག་གི་ཨ་ནི་ཆོལ་ཁའི་གི་ཞེན་ཁོག་དགའ་མེད་དགའ་མདོག་གི་ཞེན་ཁོག་འདི་ཚོ་ཡར་སྤངས་བྱས། ཏན་ཏན་ཁོ་རང་བོད་སྤྱི་པ་གཅིག་བོད་རྒྱལ་ཁབ་གཅིག་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16་ནས་བཟུང་ནས་དཀའ་ལས་བརྒྱབ་བྱས་བཙུགས་བཞག་པའི་གི་སྒྲིག་འཛུགས་འདི་དང་གཞུང་འདི་དང་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་ཡོད་ན། དེ་འདྲའི་ལ་ཡ་དགོངས་པ་བཞག་བྱས། ཨ་ནི་འོས་བསྡུ་སྒང་ལ་ཆ་ཤས་ལེན་པ་ཡིན་ན་ཏན་ཏན་ཁོ་རང་ང་ཚོ་སྤྱི་ཚོགས་འདི་ལབ་རིན་ལེན་རིན་མེད་པ། འཆམ་མཐུན་ཡོང་བ་གཅིག་སྒྲིལ་ནང་ལ་ཡོང་བ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད་རེད་བ། དེ་ནས་ད་ངས་ཆོལ་ཁའི་གི་ཞེན་ཁོག་བྱས་ནས་སྐད་ཆ་བཤད་ཡོང་དུས་ཆོལ་ཁའི་ཞེན་ཁོག་འདི་བརྒྱ་ཆ་100་ཐམ་པ་འདུག་ད། འདི་ངས་དེ་རིང་ཚིག་ཐག་མཐོ་པོ་སྒང་ནས་ཞུ་གི་ཡོད་རེད་བ། ཨ་ནི་ལྟ་བ་ལངས་ཕྱོགས་མ་འདྲ་བ་ཕྱོགས་གཉིས་ཀ་ལོག་ལ་ཆོལ་ཁའི་གི་ཞེན་ཁོག་ཞེ་པོ་ཅིག་འདུག་བརྒྱ་ཆ་100་ཐམ་པ་ང་ཚོ་གི་ཆོལ་ཁའི་གི་ཞེན་ཁོག་བརྒྱ་ཆ་100་དགོས་ཀྱི་ཡོད་རེད། ཡིན་ན་ཆོལ་ཁའི་ཞེན་ཁོག་གཞི་ལ་བཞག་པ་གི་དེ་ལས་ལྷག་ཙམ་ཅིག་བོད་སྤྱི་པ་གཅིག་བོད་རྒྱལ་ཁབ་གཅིག་ཨ་རི་མི་ཐོག་རྒན་པ་དང་སྐྱབས་མགོན་རིན་པོ་ཆེ་སྐུ་ལས་བརྒྱབ་བྱས་བཙུགས་བཞག་པའི་གི་སྒྲིག་འཛུགས་འདི་གནས་དང་མ་གནས་གནས་དགོས་ཀྱི་འདུག་དང་མི་འདུག་འདི་འདྲའི་སྒང་ལ་དགོངས་པ་བཞེས་བྱས། ཨ་ནི་འོས་བླུག་ག་ལ་ཕེབས་དགོས་ཀྱི་ཡོད་རེད་མ་གཏོགས། ཁ་གིས་ལབ་པ་ཙམ་གྱིས་ཨ་ནི་གཅིག་སྒྲིལ་དགོས་ཀྱི་འདུག་ཅིག་མང་པོ་ཅིག་ད་དེ་མཁས་པོ་སྙན་པོ་གསུང་མཁན་མང་པོ་འདུག་དེ་འདྲའི་ཅིག་གསུངས་བྱས་མདོར་བསྡུས་ན། ང་ཚོ་ཆོལ་ཁའི་ཞེན་ཁོག་འོག་ལ་བླུགས་སླེབས་བྱས། ཨ་ནི་འདུག་ཆ་ཤས་ལེན་བསྡད་པ་ཡིན་ན། ཨ་ནི་དེ་གིས་རང་རོ། རེད་བ། སུ་གཅིག་ལ་ཡི་ཐུགས་ཕན་གསོ་གི་མ་རེད། སུ་གཅིག་ལ་ཕན་ཐོགས་གི་མ་རེད། ད་ང་ཚོ་གི་དཀོན་མཆོག་གསུམ་ང་ཆོས་ཤ་ཡིད་བཞིན་ནོར་བུ་སེ་འབྲས་དགའ་གསུམ་དེ་ཆེད་བཅུག་ཡམ་རའུ་ཚང་ཡོང་གི་འདུག་རེད་བ། སྐྱབས་མགོན་རིན་པོ་ཆེ་ཁ་མདུན་ལ་བཞག་བྱས་ཕྱག་ལས་འདི་འདྲས་གནང་བསྡད་མཁན་མཐོང་གི་འདུག་སྐྱབས་མགོན་རིན་པོ་ཆེ་དགུང་ལོ་བགྲེས་པོ་འདི་འདྲས་ཕེབས་ཚར་ན། ད་དུང་ཡིན་ན་མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ག་རེ་འདྲ་བོ་ཆགས་ཡོང་བསམ་པ་གི་ཚོར་བ་སླེབས་ཡ་མེད་ཀྱོག་གི་མི་འདི་འདྲས། ད་ལྟ་འདི་ཚོ་ཚང་མ་གི་རྐྱེན་གྱིས་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་འདི་ཟླ་དྲུག་ཕར་དྲུག་འགྲོ་བསྡད་ཡ་རྒྱུ་མཚན་གཙོ་བོ་གཅིག་འདི་འདྲས་བྱས་ཡ་རེད་ཤག་ར་བོ་དྲན་གྱི་འདུག་དེ་ནས་ད་རེས་འོས་བསྡུ་ལྷན་ཁང་ཚོ་ལ། ད་ང་རང་གི་ཚོར་བ་ཡིན། འོས་བསྡུ་ལྷན་ཁང་ལ་ང་རང་གི་ཚོར་བ་ཞུ་གི་ཡོད་རེད་བ། རྣམ་པ་ཚོ་གི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དམིགས་བསལ་གྱི་ཡུ་རོབ་སྔོན་བྱོན་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་འོས་བསྡུ་སྒང་ལ་ཆ་ཤས་ལེན་བྱས་སྲིད་སྐྱོང་ཡིན་ན་འདྲ་འདུག་སྤྱི་འཐུས་ཡིན་ན་འདྲ་འདུག་ད་ངས་གང་ལྟར་རྣམ་པ་ཚོ་གསན་ཨ། འོས་བསྡུ་འགན་འཛིན་ཚོ་གསན་ཨ། ངས་མིང་འབོད་གནང་མེད་ད། གང་ལྟར་སུ་འདྲ་བོ་ཅིག་ཡིན་ན་དེ་འདྲའི་ཞལ་འགེབས་གཅིག་གཅིག་ཨ་ནི། ས་གནས་ངས་དམིགས་བསལ་གྱི་ཡུ་རོབ་ནང་ནས་ཡུ་རོབ་ག་བ་ནས་བཞེངས་ཀྱི་ཡོད་ན་བཞེངས་མཁན་འདི་ཚོ་གི་ཨ་ནི་རྣམ་པ་ཚོ་ལ་ཡ་རྩ་ཁྲལ་ལག་དེབ་དེ་ཅིག་ཆ་ཚང་ཡོད། རྩ་ཁྲལ་ལག་དེབ་འདི་ཡིན་བྱས་བྱས་ཕུལ་གྱི་ཡོད་རེད་བ། ཕུལ་བ་ནང་བཞིན་ཅིག་གི་རྩ་ཁྲལ་ལག་དེབ་དེ་ལ་ཇི་མ་ཇི་བཞིན་ག་རེ་འཁོད་ཡོད་ན། ཨ་ནི་འདི་དངོས་འབྲེལ་ལ། ད་དབྱིན་ཇི་ཡིན་ན་ཇེ་ནན་རེད་བ། དངོས་འབྲེལ་ལ་འགྲོ་གི་ཡོད་ན་ཁོ་གནད་འགག་ཅིག་གང་ཡང་ཡོད་མ་རེད། ད་ཡིན་ན་ཡུ་རོབ་སྔོན་ཚོགས་ནང་ལོགས་ལ་ད་རེས་2026་གི་འོས་བསྡུ་སྐབས་ན་ཆ་ཤས་ལེན་མཁན་གང་ཟག་ཁ་ཤས་ཅིག་ཏན་ཏན་ཁོ་རང་དེབ་ལྗང་ཁུ་དེའི་ནང་ལོགས་ལ་རྒྱ་གར་ལ་སྐྱེས་བཞག་པ་དང་རྒྱ་གར་གི་ཨ་ནི་ད་ག་བ་བསྡད་ཀྱི་ཡོད་མེད་རེད་བ། ཀེམ་གསུམ་པ་ཡིན། བཞི་པ་ཡིན། མུན་སུ་ཧོང་སུ་ཡིན། བེ་ལ་ཀུ་པི་ཡིན། ད་ཨོ་རི་ས་ཡིན། དེ་འདྲས་ཁོས་བསྡད་ཀྱི་ལ། ད་དུང་འོས་བསྡུ་2026་གི་འོས་བསྡུ་གི་སྒང་ལོགས་ལ་ཆ་ཤས་ལེན་པ་ཡིན་ན་ཡུ་རོབ་ཀྱི་ཁྲིམས་དང་འགལ་འགྲོ་གི་ཡོད་རེད། ག་ཟེར་ན་ཡུ་རོབ་ཀྱི་ནང་ལོགས་ལ་ཁོང་ཚོ་སྐྱབས་བཅོལ་ཞུ་ག་སླེབས་ཡོང་དུས་ང་ཚོ་བོད་ནས་ཡིན། རྒྱ་དམར་པོ་གི་སྡུག་པོ་བཏང་བྱས། ཨ་ནི་སྐྱབས་བཅོལ་མ་ཞུས་རང་ཞུས་རོགས་ཅིག་སྲོག་ལ་ཉེན་ཁ་འཕྲད་ཅིག་སྐྱབས་བཅོལ་མ་ཞུས་རང་ཞུས་རོགས་ཅིག་ཁེལ་སོང་བྱས་བྱས། ཡུ་རོབ་ནང་ལོགས་ལ་གནས་སྡོད་བྱས་བཞག་པའི་རྐྱང་རྐྱང་ཅིག་རེད། ད་ལྟའི་འོས་བསྡུ་2026་གི་འོས་བསྡུ་འདིའི་སྒང་ལོགས་ལ། ཡང་འཆར་གཞི་ཅིག་ལེན་བྱས། འཆར་གཞི་འདི་འོས་བསྡུ་སྒང་ལ་འཆར་གཞི་ལེན་དུས་ད། འཆར་གཞི་ལེན་མཁན་སུ་ཡིན་ན་རེད། འོས་བླུག་མཁན་ཡིན་ན་རེད། འོས་བསྡུ་སྒང་ལ་ལངས་མཁན་ཡིན་ན་རེད། གང་ཟག་འདི་གི་རྩ་ཁྲལ་ལག་དེབ་གཙང་མ་ཅིག་དགོས་ཀྱི་ཡོད་རེད་བ། ཨ་ནི་རྩ་ཁྲལ་ལག་དེབ་མཉམ་དུ་ལ་ད། མཐོ་སློབ་འགྲོ་ཡིན་ན་མཐོ་སློབ་འགྲོ་བའི་གི་དཔང་རྟགས་ད་འདི་འདྲ་མང་པོ་ཞིག་ཡོད་རེད། སོང་ཙང་དེ་ཚོ་ཚང་མ་གི་དཔང་རྟགས་འདི་ཚོ། ཨ་ནི། ད་ངས་དམིགས་བསལ་གྱི་ཡུ་རོབ་སྔོན་འཇོག་ལ་བཤད་དགོས་རེད་ད། མ་འོངས་པ་རེད་བ། ཨ་ནི་ཡུ་རོབ་ཀྱི་ས་གནས་ད་རྒྱལ་ཁབ་ག་འདྲ་ཅིག་གི་ཡིན་ན། 2026་ནང་ལོགས་ལ་ཁོ་འོས་བསྡུ་སྒང་ལོགས་ལ་འཆར་གཞི་ལེན་པ་བྱས། ཨ་ནི་འོས་བསྡུ་སྒང་འཆར་གཞི་ལེན་དུས་ཡིག་ཆ། དཔང་རྟགས་ཡིག་ཆ་འཆར་གཞི་སྒང་ལེན་ཆོག་པ་གི། དེ་འདྲའི་ཡིག་ཆ་དེ་འདྲའི་སྒང་ལོགས་ལ་ཁོ་རང་རྒྱ་གར་ནང་ལོགས་མཐོ་སློབ་འགྲོ་བ་བྱས། རྒྱ་གར་ནང་ལོགས་ལ་བཞུགས་ཀྱི་ཡོད་པ་བྱས། ད་དེ་འདྲའི་གི་ཨ་ནི་ལུང་པ་སོ་སོ་གི་ཧ་གོ་བ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ལྷག་བསམ་རྣམ་དག་དང་དྲང་པོ་དྲང་བཞག་ངང་ལ་འགྲོ་བསྡད་མཁན་གྱི་སྒྲིག་འཛུགས་འདི་གི་ཆེ་མཐོང་། སྒྲིག་འཛུགས་འདི་གི་རིན་ཐང་ག་གམ་ཅིག་སླེབས་ཀྱི་རེད། འདི་ངས་ཚོགས་བསམ་རྒྱུ་ཡིན་ད། འདི་འོས་བསྡུ་འགན་འཛིན་ཚོ་གི་ངེས་པར་དུ་དགོངས་པ་བཞེས་དགོས་རེད་དྲན་གྱི་ཡོད་རེད་བ། གང་ཡིན་ཟེར་ན་ང་ཚོ་གི་གཅིག་གི་ཡིག་ཆ་འདྲ་བོ་དང་ག་རེ་ཡིན་ནའི་རེད་བ། ང་ཚོ་སྤྱི་ཚོགས་ནང་ལ་བརྟན་པོ་གནས་ཀྱི་ཡོད་མ་རེད། ཁོ་ག་བ་ཡིན་ན་གྲམ་འགྲོ་དགོས་རེད། ཅིག་ག་བ་ཡིན་ན་གྲམ་འགྲོ་དགོས་སོང་ཙང་། འདི་ཚོ་འདྲ་ཏན་ཏན་གལ་ཆེན་པོ་རེད་བསམ་གྱི་ཡོད་རེད་བ། གང་ཡིན་ཟེར་ན། མ་འོངས་པ་ལ། མ་འོངས་པ་ཟེར་མཁན་དེ་སུ་གཅིག་གིས་མཐོང་མྱོང་ཡོད་མ་རེད་བ། ང་ཡིན་ན་ལག་ཐལ་མོ་གཉིས་རྒྱག་བྱས་དཀོན་མཆོག་ལ་ཡར་གསོལ་བ་སྨོན་ལམ་བཏབ་བསྡད་ཀྱི་ཡོད། འདི་འདྲའི་གི་རྐྱེན་ཆག་སྒོ་ག་དུས་ནམ་ཡང་མ་འཕྲད་པ་ཤོག་ཨ་བྱས་བྱས་དཀོན་མཆོག་ལ་ཡར་གསོལ་བ་སྨོན་ལམ་བཏབ་མཁན་གྱི་གང་ཟག་ཅིག་ཡིན། ད་ཡིན་ན་མ་འོངས་པ་ཟེར་དུས་ཙང་མ་འོངས་པ་ལ་གལ་སྲིད། ཨ་ནི་ཡུ་རོབ་ནང་ནས་2026་གི་སྲིད་སྤྱི་གཉིས་ཀ་འོས་བསྡུ་སྒང་ནང་ལ་འཆར་གཞི་ལེན་བསྡད་མཁན་གཅིག་ཨ་ནི། འོས་བསྡུ་སྐབས་ཀྱི་ཨ་ནི་འོས་བསྡུ་ལྷན་ཁང་ལ་ཡར་ཕུལ་བཞག་པའི་གི་ཡིག་ཆ་འདི་ཚོ་སྒང་ནས་ཁོ་རང་གིས་ཡུ་རོབ་ནང་ལོགས་ལ་སྐྱབས་བཅོལ་ཞུ་དུས་བཤད་བཞག་པ་དང་། ཡིག་ཆ་གཉིས་དེ་མ་མཐུན་པ་ཆགས་པ་ཡིན་ན། ཨ་ནི་ཡང་ད་དེ་གཅིག་བྱས་ན་འོས་བསྡུ་ལྷན་ཁང་གི་འོས་བསྡུ་འགན་འཛིན་ཚོ་ལ་མཁྱེན་རྟོགས་ཡོད་ཀྱི་མ་རེད་བ། གལ་སྲིད་ཀྱི་མཁྱེན་རྟོགས་མེད་པ་ཡིན་ན། ཨ་ནི་ང་རང་ཡང་འདི་འདྲའི་སྒང་ལོགས་ལ་ཉམས་མྱོང་ཤུགས་ཆེན་པོ་ཞིག་ཡོད་དུས། འདི་འདྲའི་གི་གནས་སྟངས་འདི་འདྲའི་དང་ཨ་ནི་གནས་ཚུལ་འདིའི་ཕྲན་གྱི་ང་རང་2020་དང་22་དང་23་གཉིས་ཀྱི་བར་དུ་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་པ་རེད། སོང་ཙང་ཡུ་རོབ་ནང་ལོགས་ལ་ཨ་ནི་ང་ཚོ་སྐྱབས་བཅོལ་ཞུ་དུས་ཙམ་པ་ང་ཚོ་གིས་ག་རེ་བཤད་ཡོད་རེད། རེད་བ། སྐྱབས་བཅོལ་ཁང་ནང་ལ་སྣེ་ལེན་ཁང་ལ་ང་ཚོ་གིས་ག་རེ་བཤད་ཡོད་རེད། བཤད་པ་འདི་དང་ད་ལྟའི་གི་གནས་སྟངས་འདི་གཉིས་མ་འདྲ་བ་འདྲ་བོ་ཅིག་གི་ཡུ་རོབ་རྒྱལ་ཁབ་སུས་འདྲ་བོ་ཅིག་གིས་ཟིན་པ་ཡིན་ན། ཡུ་རོབ་ད་སྤྱི་བཏང་ནས་སྤྱི་ཚོགས་ག་བ་ཡིན་ན་རེད། ཡིན་ན་དམིགས་བསལ་གྱི་ཡུ་རོབ་ནང་ལོགས་ལ་མ་བིན་བཤད་མཁན་མི་དེ་ཚོ་ལ་རྩ་བ་རང་ནས་ཁོང་ཚོ་གི་ཆ་འཇོག་དང་རྩ་བ་རང་ནས་དགའ་པོ་བྱེད་ཀྱི་མ་རེད། སོང་ཙང་ཨེ་འདྲས་ཀྱི་གནས་སྟངས་ཐོག་ནས་མ་འོངས་པ་ལ་ཨེ་འདྲས་ཆགས་པ་ཡིན་ན། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་རིན་ཐང་། རེད་བ། ད་ང་ཚོ་ལབ་དགོས་ར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་མཁན་དེ་དངོས་གནས་དྲང་བདེན་གྱི་སྒང་ལ་ཡར་ལངས་མཁན་གྱི་སྒྲིག་འཛུགས་གཅིག་དང་དྲང་བདེན་གྱི་ཀ་བ་སྒང་ལོགས་ལ་ཡར་བཙུགས་བཞག་པའི་གི་སྒྲིག་འཛུགས་གཅིག་ཡིན་བྱས་བྱས། ད་ག་བ་ཡིན་ན་ང་ཚོ་གི་ངོམ་བསྡད་དགོས་རེད། ངོམ་ཆོག་གི་ཡོད་རེད་བ། སོང་ཙང་འདི་འདྲའི་གནས་ཚུལ་ཆགས་པ་ཡིན་ན་འདི་ག་བ་འདྲ་བོ་ཅིག་སླེབས་ཀྱི་རེད། སོང་ཙང་འོས་བསྡུ་འགན་འཛིན་ཚོ་གི་འདི་གསལ་པོ་ཞིག་བཟོ་དགོས་ཀྱི་རེད། ཡུ་རོབ་ནང་ནས་སྤྱི་འཐུས་2026་ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཁང་ནང་ལོགས་འཆར་གཞི་ལེན་མཁན་སུ་འདྲ་བོ་ཅིག་ཡིན་ན། མ་འོངས་པ་འདི་འདྲའི་གི་རྐྱེན་འཕྲད་པ་ཡིན་ན། འདི་ཚོ་སྒང་ལོགས་ལ་ང་ཚོ་ལག་པ་ཐེ་གཏོགས་མེད་ད། ཁྱོད་རང་ཚོ་ངོས་ནས་ནི་འདི་སྒང་ལོགས་ལ་འགན་འཁྱེར་དགོས་རེད་ད། དེ་འདྲའི་གི་གཅིག་གི་ཡིག་ཆ་འདྲ་བོ་ད་ལྟ་ནས་བཟོས་བཞག་པ་ཡིན་ན། མ་འོངས་པ་ལ་འདི་ཚོ་གྲས་འདི་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་འདྲ་འདྲ་བྱས་ནི་བཙན་བྱོལ་བོད་མི་གི་མཐོང་རིན་ཐང་། དྲང་པོ་འདུག་དང་མི་འདུག་འདི་འདྲའི་སྒང་ལོགས་ལ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་ཚར་བ་ཅིག་དྲན་གྱི་ཡོད། འོ་དེ་གཅིག་མ་འོས་བསྡུ་འགན་འཛིན་ཚོ་ལ་ཡ་ག་རེ་བྱེད་དགོས་རེད། སོ་སོ་གི་འབོད་སྐུལ་དང་མཉམ་དུ་ལ་ཚོར་བ་ཅིག་ཞུས་བཞག་ན་བསམ་ཚར་བ་ཅིག་དྲན་སོང་། དེ་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་འོས་བསྡུ་གི་ངས་ད་གིན་གོང་དུ་ལབ་པ་ནང་བཞིན་ཡིན་ར། ད་ང་ཚོ་འདི་རེད། ད་བྱས་ཙང་ང་དེ་ཡི་གེ་འདི་ཀློག་རེད་བ། ཡང་དེ་ཅིག་འཁྲུག་འགྲོ། དགོངས་དག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ངས་ད་གིན་གོང་དུ་ལབ་པ་ནང་བཞིན་རེད། བརྒྱ་ཆ་99དང་ཚེག་9གི་ཐག་གཅོད་བྱུང་ཚར་རེད། འོས་སུ་ལ་བླུག་དང་མ་བླུག་ཟེར་མཁན་དེ་ཐག་བྱུང་ཚར་རེད། རེད་བ། ད་ཡིན་ན་ངས་2020ནང་ལོགས་ལ་ང་རང་གི་ལངས་ཕྱོགས་དེ་ག་རང་ཡིན། ང་རང་གི་ད་ག་རང་བཤད་ཡོད། ད་དུང་ཡིན་ན་ལངས་ཕྱོགས་དེ་ག་རང་ཡིན། སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་ཡིན། ད་ལྟའི་སྐབས་ནང་ལ་རྣམ་པ་ཚོ་གི་གཟབ་གཟབ་སིབ་སིབ། དེ་ལ་ཡ་ཕ་ག་རེ་ལབ་དགོས་རེད། སོ་སོ་གི་དཔྱད་པ་བྱས་ནས། རིག་པའི་གི་ཐོག་ནས། རྣམ་དཔྱོད་ཀྱི་ཐོག་ནས། ག་རེ་ཐོག་ནས་ཡིན་ན་དཔྱད་པ་བྱས་ནས་རེད་བ། ཨ་ནི་འོས་བླུག་དགོས་རེད་མ་གཏོགས་མ་འོངས་པ་ཨ་ནི་ཡང་ད་ལྟ་ནང་བཞིན་བྱས་བྱས་རྣམ་པ་ཚོ་གི་འོས་བླུག་ནས། 2020ནང་བཞིན་བྱས་བྱས་རྣམ་པ་ཚོ་གི་འོས་བླུག་ནས་ཕེབས་ནས། ཨ་ནི་མ་འོངས་པ་ཡང་ང་ཚོ་གི་སྤྱི་ཚོགས་དྲ་ལམ་ནང་ནས་ཨ་ནི་ཁྱོད་ཁ་རེད་ཤག་ང་སྣ་ཁུག་རེད་ཤག་ཟེར་བྱས་ཁ་བཏང་བསྡད་པ་ཡིན་ན། ཨ་ནི་ཁ་བཏང་ཡག་གི་ཐོབ་ཐང་འདྲ་པོ་དང་སྤྱི་ཚོགས་ནང་ལོགས་ལ་ཟིང་བསླང་ཡག་གི་ཐོབ་ཐང་རྩ་བ་རང་ནས་ཡོད་མ་རེད། འདི་ངས་གསལ་པོ་ཅིག་ཞུས་ན་བསམ་ས་རེད་དྲན་སོང་། ང་རང་འདི་འདྲས་དྲན་མཁན་གྱི་མི་ཅིག་ཡིན། རེད་བ། ངས་འོས་བསྡུ་མ་སླེབས་ཅིག་ནས་ངས་བཤད་ཀྱི་ཡོད། འོས་བསྡུ་ཚར་ཚར་ནས་ཡིན་ན་ཡང་། ངས་བཤད་ཡ་དེ་ང་འགྱོད་པ་མེད། འགྱོད་པ་ཁྱོན་ནས་མེད། དེ་ཡིན། དེ་ནས་ད་ང་ཚོ་སྤྱི་ཚོགས་ནང་ལ་འདུག་ཨ། ད་ངས་ད་གིན་ལྟ་བ་ལངས་ཕྱོགས། ང་ཚོ་སྤྱི་ཚོགས་ནང་ལྟ་བ་ལངས་ཕྱོགས་མ་འདྲ་བ་གཉིས་ཀྱི་རྐྱེན་གྱིས་ང་ཚོ་སྤྱི་ཚོགས་འདི་དུམ་བུ་གཉིས་ལ་ཕྱིན་པ་རེད་ཟེར་བ། ཨ་ནི་དུམ་བུ་གཉིས་ཀ་ནང་ལོགས་ལ་གཅིག་གི་ཤེས་ཡོན་ཡོད་བསྡད་མཁན། སྤྱི་ཚོགས་ནང་ལོགས་ལ་མཐོང་རྒྱ་ཡོད་བསྡད་མཁན། ཨ་ནི་ཆབ་སྲིད་སྒང་ལོགས་ལ་གོ་རྟོགས་ཡོད་བསྡད་མཁན། གང་ཟག་འདིའི་གྲས་འདི་ཚོ་སྤྱི་ཚོགས་ཀྱི་སྐད་འཕྲིན་འདི་འདྲ་དང་། ཨ་ནི་རེད། ད་སྐད་འཕྲིན་འདི་འདྲ་དང་ཚོགས་པ་འདི་འདྲའི་ནང་ལོགས་ལ་མར་འཆར་གཞི་ལེན་རྗེས། ཨ་ནི་གཅིག་གི་མཁས་པོ་སྙན་པོ་ཐོག་ནས་སོ་སོ་གི་དགོངས་འཆར་ཡིན་མདོག་མདོག་བྱས་བྱས་དགོངས་འཆར་སྤུངས་བསྡད་མཁན་འདི་འདྲ་ཡོད་རེད། འདི་ཚོ་སྒང་ལོགས་ལ་ཡིན་ན་རེད་བ། ངེས་པར་དུ་ད་ང་རང་ཚོ་བོད་སྤྱི་པ་གཅིག་འདི་དངོས་གནས་བྱང་ལབ་རིང་གླེང་རིང་མེད་སྐྱོ་ཅིག་དང་དངོས་གནས་དྲང་གནས་ཅིག་སྐྱིད་ཉམས་སྐྱིད་ཉམས་སྡུག་ན་སྡུག་ཉམས་ཀྱི་དེ་འདྲའི་སྒང་ལོགས་ལ་འགྲོ་དགོས་ཀྱི་འདུག་ན། ཨ་ནི་མཁས་པོ་སྙན་པོ་བཤད་མཁན་དེ་འདྲ་གི་ཁ་ལ་ཡང་ཉན་བྱས་འགྲོ་བསྡད་དགོས་རེད། འགྲོ་བསྡད་ན་འགྲིག་གི་ཡོད་མ་རེད་ཅེས་ནས་ད་ང་རང་ཚོགས་པ་ཅིག་ཡིན། དེ་ནས་སྟབས་མ་ལེགས་པ་ཅིག་དང་། ཨ་ནི་བློ་ཕམ་པ་དང་གཅིག་དང་། སེམས་སྐྱོ་བ་གཅིག་ནང་ལོགས་ལ། ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། སྐྱབས་མགོན་རིན་པོ་ཆེ་ཁ་མདུན་ལ་བཞག་སྐྱབས་མགོན་རིན་པོ་ཆེ་བཞུགས་ས། ཕོ་བྲང་རྩ་དེ་ནི་མ། ཨ་ནི་གཅིག་གི་དམིགས་བསལ་གྱི་འདི་2020གི་འོས་བསྡུ་སྐབས་ནང་ལ་མཐོང་སོང་། ད་ལྟ་ཡང་འདུག་གཅིག་གི་གང་ཟག་གཅིག་གི་སྐུ་པར་གཅིག་འཁྱེར་བྱས། ཨ་ནི་གང་ཟག་འདི་ལ་ཡ། ལྷ་གསོལ་རོགས་བཏང་བྱས། གང་ཟག་འདི་གི་སྐུ་པར་ཨ་ནི་གཅིག་གི་དམིགས་བསལ་གྱི་ལྷག་དཀར་ཉིན་མོ་འདི་འདྲས་ལ་ཡང་བེད་སྤྱོད་བཏང་བྱས་འདི་འདྲས་ཅིག་བྱས་ཡོང་དུས། ཨ་ནི་གང་ཟག་འདི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ། ད་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་བླ་མ་ལས་གལ་ཆེ་བ་ནང་བཞིན་ཅིག་ཨ་ནི་མེད་ན་མི་རུང་འདྲ་བོ་ཅིག་འདི་འདྲའི་ཅིག་གི་དགོངས་པ་བཞེས་བྱས་འདི་འདྲའི་ཅིག་གནང་བསྡད་ཡོང་དུས། དེ་ཅིག་བློ་ཕམ་པོ་ཅིག་དང་དེ་ཅིག་ཡ་མཚར་བོ་འདྲ་བོ་ཅིག་མཐོང་ཡོང་གི་འདུག་སོང་ཙང་ད་གིན་ངས་ཞུ་ཡ་དེ། ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་ཡིད་ཆེས་མི་འདུག་ཟེར་བ། འོས་སྒམ་འདི་འོས་འཕངས་ཚར་ནས་འོས་བླུགས་ཚར་ནས་ཆུ་ཚོད་24བཞག་ཡ་དེ་ནང་ལོགས་ལ་ཡིད་ཆེས་མི་འདུག་ད་ད་ལྟའི་སྐབས་ནང་ལོགས་ལ་འོས་བསྡུ་གི་རླུང་འཚུབ་ཅིག་ཡོད་རེད་བ། དམིགས་བསལ་གྱི་སྲིད་སྐྱོང་གི་འོས་བསྡུ་གི་རླུང་འཚུབ་འདི། ཨ་ནི་ཕྱོགས་གཅིག་ལ་འགྲོ་གི་ཡོད་པ་མཐོང་གི་ཡོང་དུས། ད་རྒན་གོག་སྔོན་མ་ཁོ་རང་ཚོ་གི་སྲིད་བྱུས་རེད་བ། རྒན་གོག་ཚོ་ཨ་ནི་ཅིག་ག་རེ་ཟེར་བ་རེད། མགོ་སྐོར་བཏང་ཡ། མིག་བཙུམ་ནས་འོས་བླུག་ཡ། བྱས་ནས་ད་རིང་འདིའི་ནང་ལོགས་ལ་མགོ་སྐོར་བཏང་ན་མིག་བཙུམ་ནས་འོས་བླུགས་ན་ཡང་ཕན་ཐོགས་ཀྱི་མི་འདུག་ད་རེས་འདི་ཤོར་འགྲོ་གི་འདུག་ད་བསམ་པ་གི་ཁོང་ཚོ་ལ་གདེང་ཚོད་ཤུགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ད་བྱས་དེ་བྱུང་ཡོང་དུས་ད་ཡང་ལྷ་སྲུང་མ་ལ་ཡ་སྐྱབས་བཅོལ་ནས་རེད་བ། འུ་ཐུག་གན་ཇག་གན་ལ་བརྒྱབ་ལབ་ད་འུ་ཐུག་ནས་ཡ། གན་ཇག་འདི་ཡ་གན་ལ་ཡ་བརྒྱབ་ཡོང་གི་འདུག་ད། ད་ཡིན་ན་ཐུགས་ཁག་མེད་སྙིང་རྗེ། ད་ཁོ་རང་ཚོ་ལ་ལྷ་སྲུང་མ་ཚོ་གིས་གཟིགས་ཀྱི་འདུག་བ་ཡ། ཁོ་རང་ཚོ་གིས་ཡ་ལྷ་གསོལ་བཏང་འཕྲིན་བཅོལ་བཏང་འདི་བྱས་ཡོང་དུས་ལྷ་སྲུང་མ་ཚོ་གིས་གཟིགས་ཀྱི་འདུག་བ། ད་ལྷ་སྲུང་མ་ཟེར་མཁན་དེ་ཁྱད་མཚར་པོ་རེད་ཤག་ཡ། ཇོ་བོ། འདི་ཁྱེད་ང་ཚོའི་སྤྱི་ཚོགས་ནང་ལ་ལྷ་སྲུང་མ་དེ་ཚོ་ཁྱད་མཚར་པོ་རེད་འདུག་བ། སོང་ཙང་། འདི་འདྲའི་བྱས་ནས་ལྷ་སྲུང་མ་དེ་ཚོ་དཔེ་འུ་ཐུག་བྱས་ལྷ་སྲུང་མ་ལ་སྐྱབས་བཅོལ་བསྡད་དགོས་པ་རེད། སོང་ཙང་འདི་འདྲའི་གི་སྐབས་ནང་ལོགས་ལ། འོས་སྒམ་འདི་ཆུ་ཚོད་24་བཞག་ཡ་འདི་ང་འདྲ་བོ་བྱས་ན་བློ་བདེ་པོ་དང་ཡིད་ཆེས་རྩ་བ་རང་ནས་མེད། ཡིད་ཆེས་ཡ་འདི་འདྲ་རྩ་བ་རང་ནས་མེད་རེད་བ། དེང་སང་འདི་གི་དུས་ཚོད་རེད་བ། ག་ལ་བ་རེད། ད། རང་རྒྱལ་གཞན་ཕམ་གྱི་དུས་ཚོད་རེད་མ་གཏོགས། ཨ་ནི། ཕྱོགས་གཉིས་ཀ་མ་ལྷུང་བ། ཕྱོགས་གཉིས་ཀ་ལ་རྒྱལ་ཁ་ཐོབ་པ་གི་དུས་ཚོད་འདི་འདྲ་མ་རེད། རང་རྒྱལ་རེད། གཞན་ཕམ་གྱི་དུས་ཚོད་ཅིག་ཡིན་དུས། ད་ཡིད་ཆེས་ཁག་པོ་རེད། ད་དེང་སང་ཡིད་ཆེས་ཁག་པོ་རེད་རོ། འདི་གི་འདི་འདྲའི་སྒང་ལོགས་ལ་དངོས་གཞིའི་སྐབས་ནང་ལོགས་ལ་ཏན་ཏན་ང་ཚོ་གི་འདི་སྒང་ལོགས་ལ་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་གྱི་འདུག་ས་གནས་མི་མང་ཚང་མ་ལོག་གི་ལྷག་པར་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་བཞུགས་བསྡད་མཁན་འོས་བླུག་མཁན་མི་མང་ཚོ་གི་དགོངས་པ་བཞེས་དགོས་རེད་བསམ་ཚར་རོགས་ཅིག་དྲན་གྱི་ཡོད། ཨ་ནི། ད་ད་རིང་ཡིན་ན་རེད་བ། ད་རིང་ཡིན་ན་ང་ཚོ་གི་འོས་བསྡུ་སྒང་ལོགས་ལ། ཐེ་ཚོམ་སླེབས་ཡག་དང་འོས་བསྡུ་སྒང་ལོགས་ལ་འདོད་བློ་མ་ཚིམ་པ་གི་གནས་ཚུལ་འདི་འདྲའི་མང་པོ་ཅིག་ཡོད་རེད། མང་པོ་ཅིག་ཡོད་རེད། གནས་སྟངས་འདི་འདྲའི། དཔེ་མཚོན་འདྲ་བོ་བཞག་པ་ཡིན་ན་རྒན་འཁོགས་གཉིས་ཀྱི་རྒན་འཁོགས་ཚོ། ཨ་ནི་དབང་པོ་སྐྱོན་ཅན། དམིགས་བསལ་གྱི་ད་ལག་པ་དང་འདི་འདྲས་ཀྱི་རྐྱེན་ཡོད་དེ་ངས། འདི་འདྲས་ཀྱི་ཨ་ནི་སྔོན་འགྲོའི་སྐབས་ནང་ལོགས་ལ་མིང་བྲིས་མ་ཤེས་པ་དང་དངོས་གཞིའི་སྐབས་ལོགས་ལ་ལས་རྟགས་དམ་ཕྲུག་རྒྱབ་མ་ཐུབ་པ་དང་འདི་འདྲས་ནང་ལོགས་ལ་ཆག་རོ་ཁྲིད་ཆོག་དགོས་པ་རེད། ད་འོས་བསྡུ་གི་སྒྲིག་གཞི་གི་རེད་བ། ད་ཡིན་ན་འོས་བསྡུ་གི་སྒྲིག་གཞི་གི་གཞི་བཟུང་གི་རེད་བ། མི་གཅིག་ཁ་གྲག་མ་ཐུབ་པ་བྱས། ལག་པ་གི་ཡི་གེ་བྲིས་མ་ཐུབ་པ་བྱས། ད་རྒན་འཁོགས་འདྲ་བོ་བྱས་ནས་ཡི་གེ་ཁྱོན་ནས་བྲིས་མ་ཤེས་མཁན། འདི་འདྲའི་གཅིག་གིས། དཔེ་བཞག་ན། རྒན་འཁོགས་གཅིག་གི་འདོད་པ་ནང་ལོགས་ལ། ཨ་ནི་སྤེན་པ་ཚེ་རིང་ཡོད་པ་ཆ་ཞོག་ཡ། ཡར་འགྲོ་ནི་རོགས་པ་བྱེད་མཁན་འདི་གིས། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལ་རྟགས་བརྒྱབ་བཞག་ཡོད་ན། ཨ་ནི། འདི་དྲང་པོ་བྱུང་འདུག་དང་མི་འདུག་བྱས་རྗེས་ང་ཚོ་གི་ཁུངས་གཏུགས་ས་དེ་ག་འདྲས་ཁུངས་གཏུགས་དགོས་ཀྱི་རེད། དེ་ན་འདི་ཚོ་གི་ཁུངས་གཏུགས་ས་དེ་ང་ཚོ་གི་ཁུངས་ག་བ་ནས་གཏུགས་དགོས་ཀྱི་རེད། ག་འདྲས་གཏུགས་དགོས་ཀྱི་རེད། སོང་ཙང་འདི་འདྲའི་ཅིག་སྒང་ནས་ད་ཡོང་གི་ཡོད་མེད་ཧ་མ་གོ་རེད་བ། དེང་སང་ང་ཚོ་ག་བ་འགྲོ་བ་ཡིན་ན་དཔང་རྟགས་དགོས་ཀྱི་ཡོད་རེད་བ། དཔང་རྟགས་ཅིག་དགོས་ཡོང་དུས། ཨ་ནི། ང་ཚོ་དམངས་གཙོ་ནང་ལོགས་ལ་མི་མང་གི་རེ་བ་དང་མི་མང་གི་ཞུ་གཏུག་བྱེད་ཡ་དེ་ང་ཚོ་གི་ཐོབ་ཐང་རེད། ཨ་ནི། འདིའི་སྒང་ལོགས་ལ་ག་གམ་ཅིག་བབས་དང་མ་བབས་ཟེར་མཁན་དེ། གཏན་ལ་འཁེལ་བའི་གི་ཨ་ནི། ལས་ཁུངས་ཁག་དང་སྒྲིག་འཛུགས་ཁག་གི་ལས་འགན་རེད་བ། ང་རང་བསམ་པ་ནང་ལོགས་ལ་ང་ཚོ་འོས་བསྡུ་འདི་འདྲའི་སྐབས་ནང་ལོགས་ལ་CCTV ཀེ་མ་ར་ངེས་པར་དུ་དགོས་འདུག་ད་ག་ནང་བཞིན་གྱི་འོས་སྒམ་འདི་ཆུ་ཚོད་གཉིས་ཡུ་རོབ་ནང་ལ་ཡོད་བཞག་པའི་བྱང་ཨ་རི་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞག་པའི་གི་ཨ་ནི་འོས་སྒམ་ཅིག་ཡོད་ར། འོས་བླུགས་ཚར་ནས་འོས་སྒམ་འདི། འོས་སྒམ་འདི་ཨ་ནི། ཁོ་ག་རེ་ཟེར་བ་རེད། ཐེལ་ཙེ་ག་འདྲས་རྒྱག་གི་འདུག་ལྡེ་མིག་སྒོ་རྒྱག་ག་འདྲས་རྒྱག་གི་འདུག་ལྡེ་མིག་སྒོ་རྒྱག་འདི་སུ་སུ་གིས་ཉར་གི་འདུག་ཨ་ནི་འོས་སྒམ་འདི་ག་པར་བཞག་གི་འདུག་འདི་ཚོ་ཚང་མ་སྒང་ལ་ང་ཚོ་གི་CC ཀེ་མ་ར་བཅུག་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་ང་ཚོ་གི་ག་རེ་སྒང་ལོགས་ལ་དགག་པ་རྒྱབ། ག་རེ་སྒང་ལ་ལག་པ་ཐུག་གི་ཡོད་ན། ཁོ་དཔང་རྟགས་འདི་CC ཀེ་མ་ར་གི་དཔང་རྟགས་ཅིག་ཐོན་ཡོང་གི་རེད་བ། སོང་ཙང་འདི་འདྲས་ཅིག་མེད་ཡོང་དུས། ཨ་ནི་འོས་བསྡུ་འདི་དྲང་པོ་དྲང་བཞག་འགྲོ་གི་རེད་བྱས་ཅིག་ག་འདྲས་ཞུ་ཐུབ་ཀྱི་རེད། འགྲོ་གི་རེད་བྱས་ནས་ཞུ་ཐུབ་ཡ་ཡོད་མ། འགྲོ་གི་མ་རེད་བྱས་ནས་ཞུ་ཐུབ་ཡ་ཡོད་མ་རེད། འདི་གི་ཡིད་ཆེས་སླེབས་ཀྱི་མི་འདུག་ཞུ་དགོས་རྒྱུ་མཚན་གཅིག་དེ་ཡིན་པ། དེ་ནི་ད་བཤད་དགོས་ཡ་ཆ་ཚང་ཅིག་2019་ནས་བཟུང་ནས་ད་བར་དུ་ནང་ལ་བཤད་ནས་སླེབས་པ་རེད། ད་ལྷག་བསྡད་ཡོད། ད་བཤད་དགོས་ཀྱི་ཡོད་བསམ་བསམ་དེ་འདྲའི་གཅིག་ཀྱང་མེད། སོ་སོ་ལ་འདོད་པ་མ་ཁེངས་པ་དང་སོ་སོ་གི་དྲང་པོ་མ་བྱུང་བ་དེ་ཚོ། སུ་གིས་བཤད་ཀྱི་ཡོད་ན་རེད། སྐད་འཕྲིན་ནང་ལ་བཤད་ཀྱི་ཡོད་ན་རེད། ཚོགས་པ་སྐྱིད་སྡུག་ནང་ལ་བཤད་ཀྱི་ཡོད་ན་རེད། ཏན་ཏན་ཁོ་ར་འདི་དྲང་པོ་བྱུང་མ་སོང་ད། འདི་ང་འདོད་པ་ཁེངས་མ་སོང་ད་བྱས་བྱས་ཏན་ཏན་དགག་པ་རྒྱག་འགྲོ་བསྡད་ཀྱི་ཡོད། འདི་ངའི་སྒེར་གྱི་དོན་དག་ལ་དགག་པ་རྒྱག་གི་མེད། ངའི་སྒེར་གྱི་ནང་མི་དང་ངའི་སྒེར་གྱི་གནས་སྟངས་སྒང་ལོགས་ལ་གཞི་ལ་བཞག་བྱས་དགག་པ་རྒྱག་གི་མེད། བོད་རྒྱལ་ཁབ་དང་བོད་མི་རིགས་དང་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དང་མི་ཐོག་རྒན་པ་ཚོ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་ལ་ཐུགས་ཕན་ཅིག་གསོས་ཡོང་ང་བསམ་ཚེ་དགག་པ་རྒྱག་འགྲོ་བསྡད་མཁན་གང་ཟག་ཅིག་ཡིན། ཨ་ནི། ད་ག་རང་ཡིན། ཁ་སང་ཡང་ཞུས་པ་ཡིན། དབུ་དཀར་ཚང་སྐལ་བཟང་རྡོ་རྗེ་དང་། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་གཉིས་ཀ་ལོག་ལ་འཚམས་འདྲི་ཡོད། All the best། རྣམ་པ་གཉིས་ཀ་ལོག་གི་བསམ་བཞག་པ། ཨ་ནི་དོན་འགྲུབ་པ་ཤོག་རྣམ་པ་གཉིས་ཀ་གི་བསམ་བཞག་པ་དང་ལས་བཞག་པ་ལ་བཀག་བར་ཆད་མ་ཡོང་བ་ཤོག་སྨོན་འདུན་ཡོད། ད་ག་ནང་བཞིན་གཅིག་གི་སྤྱི་འཐུས་ལངས་མཁན་ཚང་མ་ལོག་ལ། ཆོས་བརྒྱུད་ཀྱི་སྤྱི་འཐུས་རེད། ཆོལ་ཁ་གི་སྤྱི་འཐུས་རེད། ཡུ་རོབ་ཀྱི་སྤྱི་འཐུས་རེད། ཚང་མ་ལོག་ལངས་མཁན་ཚང་མ་ལོག་ལ་འཚམས་འདྲི་གྲངས་མེད་ཡོད། རྣམ་པ་ཚོ་ཚང་མ་ལོག་གི་བསམ་པ་དོན་འགྲུབ་པ་ཤོག་རྣམ་པ་ཚོ་ཚང་མ་ལོག་ལ་བཀག་བར་ཆད་མ་ཡོང་བ་ཤོག་བྱས་བྱས་སྨོན་ལམ་གྲངས་མེད་དང་ཨ་ནི་འཚམས་འདྲི་ཡོད་ད། All the best, every one of you. Wish you all the best. ཚེ་རིང་། བླ་མས་སྐྱབས། བོད་རྒྱལ་ལོ། བོད་རྒྱལ་ལོ།